ཆོག་རེད་ཁ་ད་ཁོ་སྐྱིད་སྡུག་དགུ་ཧུ་ར་ཁྲེལ་ཉོ་ཉོ་དེ་རེད་ད། ད་མགོ་ཕན་ཕབ་གི་རེད་ཛ། ཨ་ཕ་ཕར་ཆོག་ད་ར་ཤི་དོ་ཕ་ཤོར་དེ་རེད་དོ། མགོ་ནི་ཕན་ཕབ་གི་རེད་ཛ། ཕན་ཕབ་ར་ཕན་ཕབ་ར་ཡ། ཕན་ཕབ་གི་རེད་མེད། ཨེ་མ་ཧོ་རྫོ་འདུག་ཕེར་ཕེར་གདོང་གི་རེད་མེད་དོང་ནི་བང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 ་རྫོ་ང་གདོང་འཇོག་མ། ད་བེ་ཛང་ཆོག་འགྲོ་སོང་ན་ད་ཁོ་ངོ་མའི་སྐྱིད་སྡུག་དགུ་ཧུ་ར་ཁྲེལ་ཉོ་ཉོ་འདི་ལི་རེད་ད། ང་ངོ་མའི་ཚེ་འདས་རྫོང་ཡོང་། ཕ་ནི་ཆུ་ལོང་མྱོང་རེད། སྐྲ་ནི་ཆུ་བཀྲུ་མྱོང་རེད། འོ་ཡ། མ་ཆེན་ནི་ཆུ་བཙལ་མྱོང་རེད། འོ་ཡ། གྲོང་ཤུགས་ནི་ཆུ་བཙལ་མྱོང་རེད། མཛེས་བཟོ་བཙལ་བཟོ་གདོང་ད་དེ་སོང་། འོ་དེ་ཧིན་ཆུ་བཙལ་མྱོང་ད་སྐྱིད་སྡུག་དགུ་ཧུ་ར་ཁྲེལ་ནི་ངོ་མའི་ཆུ་མྱོང་འདི་མི་རེད་ད། དེ་ཡིན་དུས་ད་ཆོག་རྗེས་མ་ཨོག་རྫོགས་གི་རེད། ང་དྲན་གོ་ར་འདུག་མྱོང་། གྲོ་མ་མར་གི་ཟ་མྱོང་། སུང་ཕོ་མི་ལ་སྒོ་མྱོང་རྫོགས་གི་ཕེ། ང་དྲན་མེད་མི་ར་འདུག་མྱོང་། ཆུ་ལི་ཐུག་པ་ལྷང་མྱོང་། དེ་དང་དེ་ལས་རྫོགས་འབུག་མྱོང་རྫོགས། ད་དོག་འདུག་ད་དེ་ཨེན་གྱི་རིགས་བསམ་འདུག་ང་བུ་རྡོག་རི་རི་ཚེ་རོགས་སྐྱིད་སྡུག་དགུ་ཧུ་ར་ཁྲེལ་ནི་ཉོང་ཉོང་འདི་ལིང་མེད་གི། ཁ་རོག་རྡོ་རྒྱབ་ན་སྐག་སྒྲ་མི་ལི། ཆུ་རྒྱབ་ན་ཆག་སྒྲ་མི་ལི་མིས། ང་པད་མ་དབང་ཆེན་ལབ་དགོས་ལི་བུས་མིས། ཅུང་ཁ་གར་བུ་ལ་རྒྱུག་བཙོག་གི་མ་ན་ཆག་རྩིས་དུས་རྒྱུག་འགྲོ་ལི་རིས། འབྲོང་བྲེ་སེར་བུ་ལ་གདོང་བཙོག་གི་མ་ར་མེ་ཏེ་དམར་ཚོག་ཚོག་གོ་གདོང་ལི་རིས། ང་པད་མ་དབང་ཆེན་མ་སོང་ས་སི་རྟ་ཅུང་ཟི་མ་རྒྱུག་ས་སོལ་བ། ས་མཐའ་ཨ་ལོང་སྐོར་གོ་སྡེ་མཐའ་ཕིང་མ་སྐོར་གོ་ཚ་ཚ་ལི་རིས། ང་པད་མ་དབང་ཆེན་འདྲ་ཆེ་འཇོན་དགོ་ན། ཟ་མི་ལོ་འབྲོང་རྒོད་ཀྱི་སྙག་ཤ་འདྲ་སི། བལྟས་མི་ལོ་རྟ་རྒོད་ཀྱི་ཁ་རི་འདྲ་སི། ལྐོག་མི་ལོ་མཛོ་རྒོད་ཀྱི་སྣེ་ཆེ་འདྲ་སི་འོ་ལེ་རིགས། ཨ་ཉོ་ཆེ་ཅམ་འོ་ཡ། ད་རྗེས་མ་དོག་རྫོགས་དགོ་ལེ་རིགས། འོ་ཡ། ད་དོག་ཡིན། རུ་པ་མ་ནི་ཡ་ཅི་པོ། ཡིན་ན་ཆ་ཤི་ཁ་འདི། ང་སུ་ཟ་རྒྱུ་ཐུག་སོང་། ཨོ། ཟ་རྒྱུ་ཐུག་ཡ། ཡ། ཨ་ཁ་ནི་ཇོ་ཧོ། ཉི་མ་ཨ་ཚ་སི་པོ་ཐེ་ཚབ་ཀ་ན་ཁྱེར། ཡ་ཧོ། མ་མ་ད་སར་ཤོག་ཁུག་ཁ། ཡ་ཧོ་ཡ་ཧོ་ཡ་ཧོ་ཡ་ཧོ། ཡ། ཧོ་ད་ཇོ། ཇོ་ཇོ་ཇོ། ཨ་ནེ་པར་སོང་བ་སྐྱེ་བ་ལོ། ཇོ་ཇོ། ན་ཐི་ན། ལ་མི་ཚོ་ལས་ཁྱང་གཉིས་ག་ག་གི་ད་དེ་རོ་ཅི་ཡིན་ནི་ཅི་ན་ཅི་ཏོག་གི། མི་དེ་ཤ་ཉེ་ག་ག་དེ་ནི་ཁྱོད་ཕ་ཡི་གང་ནི་རེད་ཡ། ང་ཕ་ཡི་རོ་ཅི་གང་སེ་ཤ་ནི། སྐད་ཆ་ཤི་ལོག་ལ་བཏང་འདུག་རེད། ང་གཉིས་སྔ་ཚེ་ཉེ་རང་འགྲོ་ཆེན་ཡིན་ས་མ་རེད་ནོ། ང་ཚེ་ཡང་འདི་མ་ནི། ཡིན་ས་རེད་ཨམ་རེད། ཡ་ཡ་ད། སློབ་སྦྱོང་ཡག་པོ་བཟོ། རིག་གནས་ཡག་པོ་སྦྱང་ཤོག་ཨ། ཨོ་ཡ། དེ་ནི་ངའི་སྤུན་གཉིས་ད་རྗེས་མ་ཚོང་རྒྱག་འགྲོ་དགོས་ནི་རེད་ཨ། ཨོ་ཡ། བཀའ་དྲིན་ཆེ། ཡ་ཧྲ་གི་ཧྲ་གི། ཧྲ་གི་ཧྲ་གི་ཟ་གི་ཟ་གི། ཤ་ཉེ་ག་ག། ཤ་ཉེ་ག་ག་ལ་མི་ཚོ་ལེ། དེ་ཅི་རེད་ཤེ། ཨོ་ཅི་རེད། དེ་ཚང་ལ་ཆི་མི་མི་གོ་ལེ། དེ་ཚང་མ་རེད་ཡ། བཀའ་དྲིན་ཆེ། ལ། ཨོ་ཨ་མ། ད་བ་ལོ་དེ་ཀ་ན་ན་ལྕགས་པ་གཏོང་ལེན་བས་སི་ལེན་ཅོ་ཅི། ད་ལྷ་ས་ལ་ཆོག་འགྲོ་ཅི་ཞུ་དེ་རེད། གནམ་གྲུ་ན་ཐེངས་དང་པོ་འོ། ཅི་ཤོ་ཅི་བིན་འདུག་དེ་གནམ་གྲུ་ན་ལྕགས་ཀའོ་ཞུ་ཧ་གོ་མ་ཅི། ཡ། ལྕགས་ཡེ་ཏྲ་ལྷ་ས། དེ། པ་ཙ་མ་ཀོ། ཁ་ཚང་། པ་རི་མགོ། ཁ་ཚང་རྣམ་རྟོག་ཙམ་མ་ཡོང་། ན་རེད། ལྟས་ངན་ཆེན་ཉིར་ཁ་སང་ཇོ་རོ་མ་མི་དྲན་མི། ང་སྤྱི་སང་སྐོར་ཐོག་པ་ཨ་ཡི་རི་མོ་རྒྱུ་སོགས་ལས་ལེན་འོང་ཅི་མི་ཤེས་ཚེ་ཁ་བྱང་པད་མ་འདབ་ཀྱི་གཏམ་ཤོད་དེ་འབྲི་བ་དེ་ང་ལ་འུ། ཁྱེད་གཉིས་སུ་འདི་ཁྱེད་གཉིས་ཨ་ཆུང་མི་སོང་ད་ནི། མགོ་མགོ་ཅེག་བཟོ་ར་རྗེ་རྗེ་ཚེ་འུང་འགའ་ར་བཟོ་ལེ་རེད་ཧ་གོ་དེ་ལེ། མ་ཐོབ་བདུད་རྩི་ནག་པོ་དབང་སྡོམ་སྔགས་པ་བཟོ་རེད་ཁྱེད་གཉིས་ཧ་གོ་དེ་ལེ། ད་ཁྱོད་ལ། ང་སྤྱི་སང་གི་ཆེ་འཇོག་མགོ་ན། ཨ་འདྲ་ལྷ་ཆེན་18་ནི་ཟ་མི་ལོ་འབྲོང་རྒོད་ཀྱི་སྙག་ཤ་འདྲ་སི་བལྟས་མི་ལོ་རྟ་རྒོད་ཀྱི་ཁ་ར་འདྲ་སི་ལྐོག་མི་ལོ་མཛོ་རྒོད་ཀྱི་སྙིང་རྗེ་འདྲ་སི། ཧ་གོ་ད་རེད། ཁྱོད་དམག་གི་མཐའ་མ་རེད་དེ་ཁྱོད་ཀྱི་སྔ་མ་རེད་དེ་ཟ་གི་རྒྱུ་གི་རེད་དེ་ག་རེད། ཁྱེད་གཉིས་རྫོང་ཡོང་ཁྱེད་གཉིས་སྐོར་ཁ་ཟེར་ན། རང་སྐྱོང་དེ་ཤ་བ་ཡུ་མོ་ཤིའི་ཀུང་ནས་འགྲོ་ཚིག་རྒྱན་སྐྱོང་དེ་དགའ་ལྡན་དགོན་པ་དང་བུམ་པ་ཅུང་ཅུང་ཟེར་རེད་ད། ཁྱོད་དགའ་ལྡན་དགོན་པ་ཨ་ཡེ་མ་ཁ་མ་མི་ལོ་སང་གི་རང་ལས་མཛེས་མ་འདའ་དྲ་ཁྱོད་ང་གཉིས་ད་ང་མཛེས་མ་འདའ་དྲ། ང་ས་གོ་མ་རྫོ་ར་མི་དེ་ཅི་ཡིན་སི་སྐྱེས་པ་ཕོ་གི་ལ་རྒྱ་ཡིན་ང་ཁྱེད་གཉིས། ནམ་མཁའ་ཡིན། ངས་ཁི། ལོ་རེ་ཡག་གོ་ཆ་རྒྱབ་ནི་ད་ལོ་ཚོང་རེ་ཡོང་གོ་ཆ། ཇོ་རིན་པོ་མིན། ངས་ཁི་ལོ་རེ་ཡག་གོ་ཆ་རྒྱབ་ཚོང་རེ་ཡོང་གོ་ཆ་རྒྱབ་ཨ་ནི་གཙང་འདི་རྡོ་རྒྱབ་པ་ཁ་པོ། སྐྱེས་པ་ཕོ་གི་མགོ་ན་ཡིན་ལ་རྒྱ་ཡིན་རྡོ་པར་གྱི་རྫོ་ར་མི་ཁྱེད་ནི་ཨེ་ར་ཤོག་ཨེ་ར་ཤོག་དེ་ལྟར་ཕ་འཇོར་ཁྱེད་དེ། ཁ་ན་པོ་བཟང་ནི་ཙོ་རྡོ་རུ་ཆོག་རྡོ་རུ་པོ་ནི་ཙོ་རྡོ་རུ་མ། ཆོག་རྩ་བ། དཔེ་རེ་འདི་ད་མཛད་ན་ཆོག་རོ། ཆོག་རི་ཀ་གོ་རི། ཁ་དེ་ཆེ་ཆེ་ཆེ་དེ་ལི་ཁ་རི་ཀ། ཆུ་ཤ་དེ་ཆུ་ཤ་ཁ་དེ་རེད། ཆུ་ཆུ་ཡ་ལུས་ལ་ནི། ཙེ་དེ་ཟ་ཨང་ལོ། ཆེ་ར་གི་སྐྱག་པ་ཟ་འདུག་གོ་ལ་ནི་ཆེ་ར་ནོ་སྐྱག་སྐྱག་འདུག་ཙེ་དེ་ད། ད་དོ་ཡིན། རྟེན་འབྲེལ་རེད། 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 ཚངས་དབྱངས་ཁ་ལེ་ཅིག་ཚངས་དབྱངས་ཁ་ལེ། ཨོ་ལགས་སོ་ལགས་སོ་ལགས་སོ། ཡ་བཀྲ་ཤིས། རྒན། སྐུ་ཚེ་རིང་། ཨ་རྒན་པད་མ་དབང་ཕྱུག་ཕེབས་འགྲོ་ད་ཨ། 和上汽MG品非常荣幸地邀请到了我们上汽集团上汽通用车工会书记王毅女士和上汽MG品牌负责人张宇先生。 冷风吹过孤单的夜里，偏偏让我安心的是你。想要见你，只能在梦里，偏偏想你，让我无法睡去。我把能给的都给了你，偏偏你要的我给不起。你欠 快手，看见每。我有。 你确定？ 确定。 有高原反应的话啊。 我有。 你们是低原反应吧？你是不是高原反应啊？ 对呀。 是吗？ 这里，这里给我。 你们怎么？能不能高一把？我的妈呀！ 要去西藏的，是什么？ 要去西藏吗？要去西藏的话，可以。 318，一定要去，我去。 给他小孩。 是什么？我去，不是卖鸟去。 是猎物去，不是遛鸟去。 他叫我们去猎物去，我们一定去。 我长得帅不帅？ 帅，太帅了。 你都没看还说帅？ 我早就关注你了，这几个拉拉队。 去过西藏没有？谁去过？ 我去过拉萨边。 你去过拉萨吗？ 16团的。 有没有高反？ 30年，30年前就去了。 这是我们高原之宝，藏地原根做的，品尝一下。没去过西藏的话不能。你去过西藏吗？啊？还有啊！ 加油！ 那一起呐喊猎物去加油！猎物去加油！猎物去，猎物去加油！ 加油！ 猎物去加油！来来来来来！有，哎！ 等一下，等一下。 加油，加油！ 意志。当然，今天将会面对的是广东。 带领着两支步入到 是现场和线上的看到的是2026年最精彩的对决，对阵双方是于广东。